བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་7པའི་ཚེས་པ་14དང་། ཕྱི་ལོ་2016ལོའི་ཟླ་བ་9པའི་ཚེས་པ་15གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་གྲོས་ཚོགས་གོང་མའི་ནང་ཆིབས་བསྒྱུར་གྱི་བཀའ་སློབ་སྩལ་བ་དང་། ཆོས་ལུགས་མི་སྣ་ཁག་ཅིག་དང་ལྷན་དུ་བགྲོ་གླེང་སོགས་མཛད་འདུག། བོད་པའི་སློབ་གྲྭ་ཁག་ཅིག་ལ་ཤེས་ཡོན་སྲིད་བྱུས་རྒྱུས་སྟོན་ལྟ་ཞིབ་ཀྱི་ལས་རིམ་ཞིག་འགྲོ་བཞིན་པ་རེད་འདུག། དབྱིན་ཡུལ་ཝེསྟ་མིན་སི་ཊར་གཙུག་ལག་སློབ་ཁང་དུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཁག་ཅིག་ལྷན་ཚོགས་སུ་ལྷན་ཞུགས་གནང་ཡོད་པ་རེད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཁ་སང་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་གྲོས་ཚོགས་གོང་མའི་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་གྲངས་30དང་མཇལ་འཕྲད་གནང་སྟེ། ཁོང་རྣམ་པར་བོད་དོན་ཐད་ལ་ཐུགས་ཁུར་ཆེ་བཞེས་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གནད་དོན་དེ་སེལ་ཐབས་སུ་བོད་མིའི་ངོས་ནས་ཐོག་མ་ནས་འཚེ་མེད་ཞི་བའི་ཐབས་ལམ་ཁོ་ནའི་ཐོག་བསྐྱོད་བཞིན་ཡོད་པ་མ་ཟད། རྒྱ་ནག་ནས་ཁ་བྲལ་རྩོད་ཀྱི་མེད་པ་དང་། དེང་སྐབས་རྒྱ་མི་རིགས་ཤེས་ཡོན་ཅན་མང་པོ་ཞིག་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གྱི་རྩོམ་ཡིག་མང་དག་ཞིག་སྤེལ་ཡོད་སྐོར་སོགས་ངོ་སྤྲོད་མཛད་བཞིན། ཁོང་རྣམ་པའི་ངོས་ནས་གོ་སྐབས་ནམ་བྱུང་ལ་རྒྱ་ནག་གི་འགོ་ཁྲིད་ཚོ་ལ་བོད་དོན་རྒྱབ་སྐྱོར་ཡོད་སྐོར་ཧ་གོ་བཅུག་དགོས་པ་བཀའ་སྩལ་འདུག། ཡང་༸གོང་ས་མཆོག་གིས་རྒྱ་ནག་གི་ལྟ་བ་མཁྲེགས་བཟུང་ཅན་གྱི་འགོ་ཁྲིད་ཚོས་སྤྱི་ཚོགས་བརྟན་ལྷིང་དགོས་སྐོར་བརྗོད་བཞིན་ཡོད་ཀྱང་། ཁོང་ཚོས་འཛིན་པའི་སྲིད་བྱུས་དེ་དག་ལས་དེ་ལྟར་ལམ་ལྷོང་བྱུང་མེད་ཅེས་བཀའ་ཕེབས་པ་དང་། ཡོ་རོབ་སྤྱི་མཐུན་གྱི་མཐུན་སྒྲིལ་གྱི་ངོ་བོ་དེ་ནི་ཨུ་རུ་སུ་དང་ཨ་ཧྥེ་རི་ཀ། ཨེ་ཤི་ཡ་བཅས་ཀྱིས་མིག་དཔེ་ལྟ་འོས་པ་ཞིག་ཡིན་ཅེས་བསྔགས་བརྗོད་མཛད་འདུག། དེ་ཉིན་མགོན་པོ་མཆོག་སྦེ་ནེ་ཌིན་མཐོ་སློབ་ཁང་དུ་ཧྥ་རན་སི་ཡེ་ཤུའི་ཆོས་དཔོན་ཁག་ཅིག་དང་ཁ་ཆེའི་ཆོས་དཔོན། ཛེན་ཆོས་བརྒྱུད་ཀྱི་སློབ་དཔོན་སོགས་ཆོས་ཕྱོགས་མི་སྣ་ཁག་ཅིག་དང་ལྷན་དུ་ཆོས་ལུགས་འདྲ་མིན་གྱི་བགྲོ་གླེང་ལྷན་ཚོགས་སུ་དབུ་བཞུགས་མཛད་འདུག། སྐབས་དེར་མགོན་པོ་མཆོག་གིས་ཕྱི་ལོ་1970འི་ལོ་མཇུག་ནས་ཆོས་ཕྱོགས་སློབ་གཉེར་བ་ཁག་དང་ལྷན་དུ་ནང་ཁུལ་མཐུན་དང་མི་མཐུན་ཇི་ཡོད་དང་། མི་མཐུན་པའི་རྒྱུ་མཚན་གང་ཡིན་སོགས་བཀའ་བསྡུར་མཛད་རྒྱུ་དང་། ཆོས་ལུགས་འདྲ་མིན་གྱི་ཆོས་བྱེད་པ་ཚོ་དང་མཇལ་འཕྲད་གནང་སྟེ། ཁོང་ཚོའི་ཉམས་མྱོང་ལས་བསླབ་བྱ་བཞེས་རྒྱུ། དེ་བཞིན་གང་ཐུབ་ཆོས་ལུགས་འདྲ་མིན་གྱི་གནས་ཆེན་ཁག་ཏུ་གནས་གཟིགས་མཛད་རྒྱུ་བཅས་གང་ཉིད་ཀྱིས་ཆོས་ལུགས་མཐུན་སྒྲིལ་གོང་མཐོར་གཏོང་ཐབས་སུ་མཛད་འགན་གཙོ་བོ་གསུམ་བཞེས་བཞིན་ཡོད་པ་བཀའ་སྩལ་འདུག། མཛད་འཕྲིན་དེ་གྲུབ་རྗེས་སུ་མགོན་པོ་མཆོག་རྒྱལ་ཡོངས་ཨེ་ཤི་ཡའི་སྐད་ཡིག་དང་རིག་གཞུང་བསྟི་གནས་ཁང་དུ་ཆིབས་བསྒྱུར་མཛད་འདུག། བསྟི་གནས་ཁང་དུ་མི་གྲངས་200ཙམ་ལ་གོང་ས་མཆོག་གིས་དེ་སྔ་ལེགས་སྦྱར་སྐད་ཐོག་ཡོད་པའི་ནང་པའི་བསྟན་བཅོས་མང་ཆེ་བ་དེང་སྐབས་བོད་ཡིག་ཐོག་ཡོད་སྐོར་སོགས་བོད་ཀྱི་སྐད་ཡིག་གི་གལ་གནད་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། རིག་གཞུང་བསྟི་གནས་ཁང་དེ་ནི་ས་བོན་གཙུག་ལག་སློབ་གྲྭའི་ཁོངས་སུ་ཚུད་ཀྱི་ཡོད་པ་དང་། ཕྱི་ལོ་1842ལོ་ནས་བཟུང་བོད་ཀྱི་སྐད་ཡིག་བསླབ་ཀྱི་ཡོད་པ་རེད་འདུག། རྒྱལ་ས་པེ་རིས་ནང་ཉིན་གྲངས་གཉིས་ཀྱི་མཛད་འཕྲིན་ལེགས་གྲུབ་རྗེས་ཧྥ་རན་སི་གྲོང་ཁྱེར་སི་ཏྲ་སི་སྦུག་ཏུ་ཆིབས་བསྒྱུར་མཛད་ཡོད་པ་རེད། ཕྱི་ལོ་2016སློབ་དུས་ནས་བོད་ཁྱིམ་གཉིས་ཀྱི་མཛད་རིམ་དང་པོ་ནས་ཤེས་ཡོན་སྲིད་བྱུས་ལག་བསྟར་འགོ་འཛུགས་ཞུས་ཡོད་པ་བཞིན། ཉེ་ལམ་སྤྱི་ཟླ་9པའི་ཚེས་པ་6དང་7བཅས་ཉི་མ་གཉིས་ཀྱི་རིང་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཀརྨ་ཆུང་བདག་ལགས་ནས་མ་སུ་རི་བོད་ཁྱིམ་དང་རཱཇ་པུར་བོད་ཁྱིམ་གཉིས་ལ་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ལག་བསྟར་གནང་ཕྱོགས་ཐད་ལ་རྒྱུས་སྟོན་ལྟ་ཞིབ་གནང་བ་དང་། དེ་བཞིན་ཕྱི་ཟླ་9པའི་ཚེས་པ་13ཉིན་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས་ནས་རྡ་ཤོད་བོད་ཁྱིམ་ལ་རྒྱུས་སྟོན་ལྟ་ཞིབ་ཞུས་འདུག། རྒྱུས་སྟོན་ཞུ་སྐབས་གཙོ་བོ་སྔོན་འགྲོ་དང་གཞི་རིམ་འོག་མའི་སློབ་ཁྲིད་ལྟ་ཞིབ་དང་། དགེ་རྒན་དང་གོ་བསྡུར། ཤེས་ཡོན་སྲིད་བྱུས་ལག་བསྟར་དང་འབྲེལ་བའི་ཐད་དོགས་སེལ་བཅས་གནང་འདུག། འདི་ལོ་སློབ་དུས་འགོ་འཛུགས་སྐབས་གོ་པལ་པུར་དང་སུ་ཇཱ། ཅོན་ཏ་ར་བོད་ཁྱིམ། སྦེལ་ཀོབ་བོད་ཁྱིམ་སོགས་སུ་རྒྱུས་སྟོན་ཟིན་པ་དང་། རིམ་པས་སློབ་གྲྭ་གཞན་ཁག་ལ་དེ་ལྟར་སྐོར་སྐྱོད་གནང་གཏན་འཁེལ་ཡོད་པ་རེད་འདུག། དབྱིན་ཡུལ་ཝེསྟ་མིན་སི་ཊར་གཙུག་ལག་སློབ་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དྲུང་ཆེ་ཐུབ་བསྟན་བསམ་འཕེལ་མཆོག་གིས་དབུས་པའི་ཉམས་ཞིབ་པ་ཁག་ཅིག་ལྷན་ཚོགས་སུ་ཚོགས་ཞུགས་གནང་ཡོད་པ་རེད། ཉིན་གྲངས་གཅིག་གི་བོད་དོན་ལྷན་ཚོགས་དེའི་ཐོག་ལོན་ཌོན་ནང་གི་སྐད་གྲགས་ཆེ་བའི་གཙུག་ལག་སློབ་ཁང་འདྲ་མིན་གྱི་སློབ་དཔོན་དང་མཁས་དབང་འབུམ་རམས་པ། སློབ་གཉེར་གནང་མཁན་དང་། དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ལྔ་ཡིས་རང་རང་གི་ཉམས་ཞིབ་དཔྱད་རྩོམ་བཅས་སྤྱན་འབུལ་ཞུས་འདུག། ལྷན་ཚོགས་སུ་གཏམ་བཤད་གནང་མཁན་གཙོ་བོ་ནི་དབྱིན་ཡུལ་ཝེསྟ་མིན་སི་ཊར་གཙུག་ལག་སློབ་ཁང་གི་ཆབ་སྲིད་རིག་པ་དང་རྒྱལ་སྤྱིའི་འབྲེལ་ལམ་གྱི་སྡེ་ཚན་འགན་འཛིན་སློབ་དཔོན་དི་བེཤ་ཨ་ནནྡ་དང་། བར་མིང་གམ་གཙུག་ལག་སློབ་ཁང་གི་འབུམ་རམས་པ་ཚེ་རིང་སྟོབས་རྒྱལ་ལགས། ད་ག་ནང་བཞིན་ལོན་ཌོན་གཙུག་ལག་སློབ་ཁང་དང་ཨོག་སི་ཕོར་གཙུག་ལག་སློབ་ཁང་སོགས་ནས་སློབ་དཔོན་དང་རྒྱ་རིགས་ཤེས་ཡོན་ཅན་ཁག་སོགས་ཁག་ཅིག་ཕེབས་འདུག། སྐབས་དེར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པས་མཐོ་སྒང་བོད་ཀྱི་ཁོར་ཡུག་གནས་སྟངས་ཉམས་རྒུད་རྐྱེན་པས་གོ་ལ་སྤྱི་ལ་ཤུགས་རྐྱེན་ག་འདྲ་ཐེབས་བཞིན་པའི་སྐོར་དང་། བོད་ནང་གི་བོད་རིགས་འགོ་ཁྲིད་ཀྱི་སྒྲོམ་གཞི། སྤྱི་ཚོགས་དྲ་ལམ་ཁག་ཏུ་བོད་དོན་ལས་འགུལ་དང་རྒྱ་ནག་གི་གནས་ཚུལ་ཞིབ་བཤེར་དང་དམ་དྲག། ད་ག་ནང་བཞིན་ཕྱི་སྡོད་བོད་མི་དང་རྒྱ་ནག་གཞུང་དབར་ཁ་མི་མཐུན་པའི་བོད་དོན་འགྲེལ་བཤད་གནང་སྟངས་དང་། བོད་ནང་དྲག་པོའི་དམག་གི་བཀག་སྡོམ་དམ་དྲག་རྐྱེན་པས་གནས་སྟངས་ཇི་ཆགས་སོགས་ཀྱི་ཐད་ལ་ཉམས་ཞིབ་གནང་བའི་ཐོག་ལ་གསུང་བཤད་གནང་འདུག། དེ་ནས་གཤམ་ལ་ཉེ་ལམ་ཚེས་པ་13་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་ས་གནས་བོད་རིགས་གྲངས་3000་བརྒལ་བ་ལ་བོད་པ་ཚོས་བོད་ཡིག་ནང་ཡོད་པའི་སངས་རྒྱས་པའི་ལྟ་གྲུབ་སློབ་སྦྱོང་བྱ་དགོས་སྐོར་བཀའ་སློབ་ནན་མོ་སྩལ་བའི་བརྙན་པར་དུམ་བུ་ཞིག་གཟིགས་འབུལ་ཞུ་གི་ཡིན། ད་རྒྱ་གར་མཁས་པའི་ངོས་ནས་ཅིག་གི་རྣམ་དཔྱོད་རྩལ་ལས་ཐོན་པའི་ཅིག་གི་རིག་པའི་འགྲོ་སྟངས། ཨེ་ནི་ད་ག་ནང་བཞིན་སེམས་ཁམས་རིག་པའི་སྐོར་དེ་ཚོའི་གྲས་དེ་ད་བོད་གཅིག་པོར་མ་གཏོགས་གཞན་སུ་གཅིག་མི་འདུག་དེ་ང་ཚོ་བོད་པའི་གཅེས་ནོར་ཆགས་བསྡད་ཡོད་རེད། དེ་འགྲེལ་བཤད་རྒྱག་ཡ་དེ་བོད་ཡིག་གི་ཐོག་ནས་འགྲེལ་བཤད་རྒྱབ་པ་ནང་བཞིན་ཅིག་སྐད་ཡིག་རྒྱ་ཡིག་ནང་ལ་དེ་འདྲ་རྒྱབ་ཐུབ་ཡ་མི་འདུག་ག་རྒྱ་སྐད་ནང་ལ་ཡ་བརྡ་རྙིང་པ་དེ་འདྲའི་གི་ཐོག་ནས་ཡོད་པ་དེ་ཚོའི་གྲས་དེ་ད་དེ་རིང་ཁ་སང་ཡ་གཞི་ནས་བརྡ་རྙིང་དེ་ཡིན་དུས་སློབ་སྦྱོང་བྱས་ན་མ་གཏོགས་ཡ་མེད་པ་ཅིག་ས་དེ་འདྲ་ཡིན་དུས་ཨ་ནི་ད་གིན་ལབ་པ་ནང་བཞིན་རེད། གཞུང་མང་པོ་ཅིག་བསྒྱུར་ཡ་མི་འདུག་ད་དེ་འདྲ་ཡིན་དུས་འཛམ་བུ་གླིང་སྤྱི་ལ་ཆ་བཞག་ནས་ང་ཚོ་བོད་པའི་བོད་ཡིག་ནང་ལ་ཡོད་བསྡད་པའི་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨ་ནི་ལྟ་གྲུབ་སྐོར་དང་དེ་ཡིན་དུས་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་ཏན་ཏན་འདུག་ས་དེ་འདྲ་ཡིན་དུས་དེ་ང་རང་ཚོས་ངོས་ཟིན་པ་བྱས་ཅིག་གིས་ད་འཛམ་བུ་གླིང་སྤྱི་ལ་ཕ་གིར་ད་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་དང་ཕན་ཐོགས་བྱེད་ཐུབ་ཡ་ཅིག་ཨོ་དེ་འདྲའི་གི་ད་ཆ་རྐྱེན་ཅིག་དང་ནུས་པའམ་གོ་སྐབས་ཅིག་ཡོད་བསྡད་པ་དེ་ད་ང་ཚོ་བདག་པོ་རྒྱབ་ཤེས་སོང་། ང་ཚོ་དེ་སྔ་བཙན་བྱོལ་བྱས་ཡོད་པའི་སྐབས་དུས་ད་སོ་སོ་ཅིག་མགོ་ཐོན་དུ་བྱུང་ན་བསམ་སོང་དེ་གས་མེད་པ། ད་དེ་ནས་ག་ལེ་ག་ལེ་ཅིག་འཛམ་བུ་གླིང་རྒྱུས་ཡོད་དུ་ཆགས་ཡོད་དུས་ད་ང་ཚོའི་རིག་གཞུང་གི་ཐོག་ནས་འཛམ་བུ་གླིང་ལ་ཕར་ཕན་ཐོགས་བྱེད་ཐུབ་ཡག་གི་ད་དངོས་གནས་དྲང་གི་ཆ་རྐྱེན་ཅིག་ཡོད་བསྡད་པ་ཅིག་ད་མཐོང་ཡོང་གི་འདུག་ད་དེ་ནས་ཡིན་དུས་བོད་ཀྱི་ཆོས་དང་རིག་གཞུང་གི་དོན་གྱི་བདག་པོ་དེ་བོད་མི་མང་རེད། ད་མི་མང་གིས་ད་དེ་བདག་པོ་རྒྱབ། དེ་འདྲའི་གི་ལྟ་གྲུབ་ཟབ་མོ་དེ་ཡིན་དུས་བདག་པོ་རྒྱབ་ཟེར་ཡ་དེ་ཆོས་གཞུང་ནང་འབྲི་ཡ་མ་རེད། དེ་སློབ་སྦྱོང་བྱས་ནས་སེམས་ཀྱི་ནང་ལོགས་ལ་ཡ་དེ་ཡིན་དེ་གི་ཤེས་ཡོན་དེ་སེམས་ཀྱི་ནང་ལ་འཇགས་པ་ཅིག་བྱུང་ན་ཨ་ནི་བདག་པོ་རྒྱབ་པ་རེད། དེ་ཡོང་བ་དེ་སློབ་སྦྱོང་བྱས་ནས་ཡོང་གི་རེད་མ་གཏོགས་སྨོན་ལམ་བརྒྱབ་བསྡད་ན་ཡོང་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཅིག་ད་གིན་ངས་ལབ་པ་ནང་བཞིན་ཅིག་དགོན་སྡེ་ཁག་ཚོས་སློབ་སྦྱོང་བྱེད་ཡ་ལ་ངས་འབོད་སྐུལ་བྱས་ནས་གྲུབ་འབྲས་ཡག་ཐག་ཆོད་ཐོན་བསྡད་ཡོད་རེད། བཙུན་མའི་དགོན་པ་ཚོས་སློབ་སྦྱོང་བྱས་ནས་གྲུབ་འབྲས་ཡག་ཐག་ཆོད་ཐོན་བསྡད་ཡོད་རེད། ད་ད་ཆ་མང་ཚོགས་ཀྱིས་དེ་དང་སྐྱ་བོ་ཕོ་མོ་ཚོས་མང་ཚོགས་ཀྱིས་སློབ་སྦྱོང་བྱེད་ཡག་དོ་སྣང་བྱེད་དགོས་ཀྱི་ཤེས་སོང་། ང་རང་ཚོ་མང་ཚོགས་ཀྱི་ཤེས་ཚད་མཐོ་རུ་བཏང་ཅིག་སངས་རྒྱས་པའི་ཆོས་ཟེར་ནས་ག་འདྲ་ཞིག་པ། སངས་རྒྱས་པའི་ཆོས་དེ་ལྟ་གྲུབ་ལ་བརྟེན་བཞིན་པ་ཞིག་ཡིན་དུས་ཙང་ནས་ལྟ་གྲུབ་ག་འདྲ་ཡིན་པ། ཕྱི་ནང་གི་ཁྱད་པར། ནང་པ་ལ་ཆ་བཞག་ནས་ཐེག་པ་གོང་འོག་གྲུབ་མཐའ་གོང་འོག་གི་ཁྱད་པར་ག་འདྲ་ཞིག་ཡོད་པ་དེ་ཤེས་པ་བྱས། ཤེས་སོང་ང་། དཔེར་ན་ང་ཚོ་ས་དགེ་བཀའ་རྙིང་གཞི་ཆ་བཞག་ན། དངོས་གནས་ཅིག་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་བཞེད་གཞུང་ཤེས་མཁན་དེ་ཡིན་དེ་གི་ཨེ་ནི་གཅིག་གིས་གཅིག་ལ་ཡ་སེམས་ཐག་ཉེ་པོ་ཆགས་ཡོང་གི་འདུག་བ། ཅིག་རྒྱ་གར་མཁས་པའི་གཞུང་འདི་རྒྱུས་ཀྱི་མེད་པ་བྱས། སོ་སོ་ཅིག་བླ་མའི་མན་ངག་ཡིན་ཟེར་ནས་ཅིག་གི་དཔེ་ཆ་ཐུང་ཅིག་བི་གུ་རུ་ཆུང་ཆུང་ཅིག་རྐྱང་རྐྱང་བདག་པོ་རྒྱབ་བསྡད་མཁན་དེ་ཨེ་ནི་འོ་ད་དེ་ང་རྙིང་མ་རེད་ཟེར་རོ། ང་དགེ་ལུགས་པ་རེད། ང་ས་སྐྱ་རེད། ང་བཀའ་བརྒྱུད་པ་རེད་ཟེར། ཨེ་ནི་བཀའ་བརྒྱུད་པ་ནང་ཚགས་ཆ་བཞག་ནས་ཨེ་ནི་འབྲི་གུང་བཀའ་བརྒྱུད་པ། ཨེ་ནི་གང་དེ་ཀམ་ཚང་བཀའ་བརྒྱུད་པ། ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་སྟག་ལུང་བཀའ་བརྒྱུད། ཨེ་ནི་འབྲུག་པ་བཀའ་བརྒྱུད་དེ་འདྲ་གིས་མཚོན་པའི་ཨེ་ནི་འབའ་རམ་བཀའ་བརྒྱུད་དེ་འདྲ་བཀའ་བརྒྱུད་མང་པོ་ཞེ་པོ་ཅིག་འདུག་བ། སོ་སོ་སོའི་ཅིག་གི་བླ་མ་གོང་མས་མཛད་བཞག་པའི་དཔེ་ཆ་ཐུང་ཐུང་ཅིག་དཔེ་ཆ་ཆུང་ཆུང་ཅིག་རྐྱང་རྐྱང་ཀློག་བསྡད་པ་ཡིན་ན་ཨེ་ནི་མི་འདྲ་འདྲ་ཆགས་ཡོང་། རྒྱ་གར་མཁས་པའི་གཞུང་དཔེར་ན་གཞུང་ཆེན་13་ལྟ་བུ་ཆ་བཞག་ན། རྒྱ་གར་མཁས་པའི་གཞུང་དེ་ཚོའི་གྲས་དེ་ཏོག་ཙམ་རྒྱུས་ཡོད་པ་བྱུང་བ་ཡིན་ན་ཨེ་ནི་གཞུང་ཆེན་ལྟ་མཁན་ནང་ཚགས་གཅིག་གིས་གཅིག་འབྲེལ་བ་ཡག་པོ་ཡོད་བསྡད་པ་ཅིག་དེ་རིང་ཁ་སང་ཁམས་ཁུལ་དུ་ཡ་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨེ་ནི་དགོན་པ་ཁག་ནས་སློབ་གཉེར་བྱེད་གར་ཡོང་བྱས་དཔེ་ཆ་ལྟ་གི་འདུག་བ། རྒྱ་གར་ཆ་བཞག་ན་རྒྱ་གར་ལྷོ་ཕྱོགས་ལ་མ་གིའི་སྐྱེས་བུ་བཞི་པ་པད་ནོར་རིན་པོ་ཆེ་ཁང་དུ་དགོན་པ་ལ་ཆ་བཞག་ན་མཚན་ཉིད་ལྟ་གི་ཡོད་རེད། གཞུང་ཆེན་ལྟ་གི་ཡོད་རེད། ཨེ་ནི་སེ་རའི་མ་གིའི་ཁྲིད་དེ་ཡོད་པ་ཡིན་དུས་ཙང་ནས་ཁོ་རང་ཚོ་ཕར་ཚུར་ཅིག་དུས་དུས་ལ་ཅིག་ཨེ་ནི་ངོ་ཤེས་རུ་ཆགས་ཅིག་དེ་འདྲ་ཡིན་དུས་ཞེ་པོ་ཅིག་ཁྱད་པར་འདུག་ཤེས་སོང་། ས་དེ་འདྲ་ཡིན་དུས་གཞུང་ཆེན་ལྟ་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་གཞུང་ཆེན་འདི་དེ་ནཱ་ལེནྡྲའི་ད་མཁས་པའི་བཞེད་གཞུང་རེད། དེ་ཤེས་པ་ཡིན་ན་ང་ཚོ་བོད་ཀྱི་ས་དགེ་བཀའ་རྙིང་ཚང་མ་ལོ་ཇོ་ནང་དང་བཅས་པ་ཚང་མ་ལོ་ནཱ་ལེནྡྲ་ནས་བརྒྱུད་པའི་གཅིག་པ་ཡིན་འདོད་པ་ཅིག་ཤེས་ཀྱི་རེད། གཞན་སོ་སོ་སོའི་བླ་མའི་མིང་ཞིག་མ་གཏོགས་མ་ཤེས་ན། ད་ བཀའ་འགྱུར་བསྟན་འགྱུར་པོ་ཏི་300་ཡོད་བསྡད་པ་དེ་ཚོའི་གྲས་དེ་ཨ་ལོག་རྒྱབ་བྱས་ག་ཚོད་ཐུབ་ཐུབ་ཨ་ལོག་རྒྱབ་བྱེད་ཀྱི་ཡིན་ན། ཨེ་ནི་དངོས་གནས་དྲང་གནས་ང་ཆ་བཞག་ནས་ད་འདས་པའི་ལོ་ཧ་ལམ་50་60་ཕྱིན་ཤག་ཅིག་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས། འོ་ད་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བ་བསམ་བློ་བཏང་ནས་བསམ་བློ་བཏང་པའི་ལག་རྗེས་ལ་དེ་རིང་ཁ་སང་ཕལ་ཆེར་ངའི་རྒྱུད་ལ་ཆགས་སྡང་མངོན་གྱུར་བ་ཧ་ལམ་མེད་པའི་བཟོ་ཞིག་འདུག་དེ་སྟོང་ཉིད་ལྟ་བ་བསམ་བློ་བཏང་བྱུང་སོང་། བྱང་ཆུབ་སེམས་བསམ་བློ་བཏང་བྱུང་སོང་། ལྷ་སྒོམ་ནས་ལྷ་དྲག་པོ་སྒོམ་གྱི་ཡོད། ལྷ་ཞི་བ་སྒོམ་གྱི་ཡོད། སྔགས་བགྲང་གི་ཡོད་དེ། དེ་འདྲ་ཡོང་མི་འདུག་བ། ཤེས་སོང་བ། སྟོང་ཉིད་ལྟ་བ་དང་བྱང་ཆུབ་སེམས་སྒོམ་ནས་དེའི་སེམས་ལ་ཏན་ཏན་འགུལ་སྐྱོད་ཐེབས་འདུག་བྱས་ཙང་ང་རའི་ཉམས་མྱོང་གི་ཐོག་ནས་ཁྱེད་རང་ཚོ་ལ་ཡ་ད་གང་ལྟར་བྱང་ཆུབ་སེམས་སྒོམ་ཡ་དང་སྟོང་ཉིད་ལྟ་བ་སྒོམ་ཡ་དེ་གལ་ཆེན་པོ་རེད། དེ་ཡོང་བ་ལ་ཡ་དཔེ་ཆ་ལྟ་བ་རེད། སློབ་སྦྱོང་བྱེད་དགོས་རེད་མ་གཏོགས་ད་ག་སེ་སྐྱབས་སུ་མཆི་ཟེར་བ་བྱས་པས་ཡོང་གི་མ་རེད། ཕན་གི་མ་རེད། ཤེས་སོང་བ། ད་ཡིན་བཀྲ་ཤིས་བདེ་ལེགས། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཨེ་ཤེ་ཡ། ཤིས་ཙང་ཀྲེ་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རབ་གནས་མེ་སྤྲེལ་ལོའི་གྲོ་བཞིན་ཟླ་བ་7་པའི་ཚེས་15་ནས་ཚེས་21་བར་དང་། ཕྱི་ལོ་2116་སྤྱི་ཟླ་9་པའི་ཚེས་16་ནས་ཚེས་22་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་བཏང་མེ་སྤྲེལ་ལོ་འདི་ལོ་ནག་ཡིན་པས་ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་རྙིང་ཞིག་གཏོར་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ་ལ་སོགས་པ་ལས་དོན་སོགས་བྱ་བ་གལ་ཆེན་པོའི་རིགས་འགོ་འཛུགས་གནང་མི་རུང་། གལ་སྲིད་མ་བྱེད་ཀ་མེད་ཆགས་ཚེ་ལོ་ནག་གི་ཟློག་ཐབས་སྒྲིབ་བཅོས་རྒྱས་པ་བྱེད་མ་ཐུབ་ཀྱང་། ལོ་ནག་སོགས་ས་བདག་སྤྱིའི་སྒྲུབ་བཅོས་མདོར་བསྡུས་ན། སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་བྱིན་ཅན་དང་གནང་སྐྱེས་རུས་པ་ཁོག་པ་དང་རྨ་བྱའི་མདོངས་སོགས་ལོ་ཟླ་རྒྱས་པའི་མཐའ་མ་རི་མོ་འདི་ཡོད་པས་ལས་དོན་འགོ་རྩོམ་སའི་ཕྱོགས་སུ་བསྟན་པའམ་བཞག་པར་བྱ། ཆོས་སུ་གཏོར་སྲུང་དང་གནང་སྐྱེས་སྤང་སྐོང་མདོ་སྡེ་སྒྲུབ་པར་བྱ། ཆ་གསུམ་དང་ཆབ་གཏོར་སྡེ་བརྒྱད་གསེར་སྐྱེམས་ངེས་པར་དུ་གཏོང་། སི་པ་ཧོའི་རྒྱབ་ཡིག་ཀློག་སི་པ་ཧོ་ལས་དོན་འགོ་རྩོམ་སའི་ཕྱོགས་སུ་བསྟན་པའམ་འཆར་བར་བྱ། ས་ས་སོགས་བདེ་བར་བྱས་ན་ལོ་ནག་གི་ཉེས་པ་ཟློག་ཐུབ་པར་གསུངས། བོད་ཟླ་7་པའི་ཚེས་3་ལ་ཟླ་བ་འདིའི་རང་རྐང་འཆར་རྐང་ཆགས། བོད་ནང་སྟོན་གྱི་འགོ་རྐང་། ཚེས་19་ནས་ཟླ་བ་ཕྱི་མའི་དབུགས་དུ་བོད་ནང་ཟིལ་བ་དཀར་པོ་འོང་། གྲང་ངར་མངོན་ཙམ་སྐྱེ། བོད་ནང་སྟོན་གྱི་སྒང་ཚེས་21་ལ་སྟོན་ཉིན་མཚན་མཉམ་པ་ཡིན། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ཤར་གྱི་ཕྱོགས་སུ་འཁེལ་གྱི་ཡོད་པས་བུམ་སྟོང་འཁེལ་བའི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་མནའ་མ་དང་མ་བུའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། དེ་བཞིན་དུ་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དང་པོ་ནང་ནས་ཕྱི་ལོགས་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཁ་གཏད་དེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་བྱུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་ལ་སོགས་པ་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན་རང་རང་སོ་སོའི་སྤར་ཁའི་བཟང་ཤིས་ཕྱོགས་ལ་ཁ་གཏད་དགོས་ཀྱི་ཡོད་པས་མཁྱེན་པ་གནང་དགོས། གཞན་ཡང་བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་15་དང་སྤྱི་ཚེས་16་གཉིས་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་ཆང་སའི་རྟེན་འབྲེལ་སོགས་བཀྲ་ཤིས་པའི་ལས་དོན་ཕལ་ཆེ་བར་བཟང་བ་ཡོད། དེའི་ཉིན་རྒྱ་གར་གྱི་མཚན་མོའི་ཆུ་ཚོད་11་ཐོག་ཟླ་བ་གཟའ་འཛིན་ཡོད་པས་རྣམ་དཀར་དགེ་བའི་ལས་ལ་བརྩོན་པ་ཡིན་ན་དགེ་བའི་རྒྱུ་རུ་ཁྱད་དུ་འཕགས་དཔག་ཏུ་མེད་པ་ཡོད། ནམ་རྒྱུན་དགེ་བའི་ལས་བྱས་པ་དང་ཚེས་བཟང་དུས་བཟང་དུ་དགེ་བའི་ལས་བྱས་པའི་ཁྱད་པར་ནི། དགེ་རྒྱས་དུས་བཟང་དཀྱུས་མ་ཡང་བརྒྱ་འགྱུར་ཟླ་འཛིན་བྱེ་བ་འདུས། ཉི་འཛིན་བྱེ་བ་འབུམ་འགྱུར་གསུངས། རྒྱལ་བས་མདོ་རྒྱུད་དུ་མར་གསུངས། དེ་ཕྱིར་བློ་གྲོས་ལྡན་རྣམས་ཀུན། བསྐྱེད་རྫོགས་བདག་འཇུག་སྒོམ་བཟླས་དང་། ཕྱག་མཆོད་སྦྱིན་གཏོང་སྲོག་བླུ་སོགས། རྣམ་དཀར་དགེ་བར་བརྩོན་པར་ཞུ། གཞན་ཡང་ཡར་ངོའི་གསོ་སྦྱོང་དགེ་བའི་རབ་བྱུང་འདུལ་བ་འཛིན་པ་རྣམས་ཀྱིས་དགོངས་འཇགས་ཡོང་བ་ཞུ། བོད་ཚེས་16་དང་སྤྱི་ཚེས་17་གཉིས་འབྱུང་འཕྲོད་ངན་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་རྒྱུ་ནོར་ཕྱིར་གཏོང་བ་དང་ས་ཁང་ཉོ་ཚོང་བྱེད་པར་ངན་པས་ཁང་པ་དང་འབྲེལ་བའི་ལས་དོན་གནང་རྒྱུ་མེད། བོད་ཚེས་17་དང་སྤྱི་ཚེས་18་གཉིས་འབྱུང་འཕྲོད་ངན་པས་གལ་ཆེན་ལས་དོན་སོགས་གང་ཡིན་ན་ཡང་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་ཡང་ཆང་སའི་རྟེན་འབྲེལ་གནང་རྒྱུ་མེད། བོད་ཚེས་18་དང་སྤྱི་ཚེས་19་གཉིས་འབྱུང་འཕྲོད་བཟང་པོ་ཡོད་པས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ཆང་སའི་རྟེན་འབྲེལ་དང་སྨན་སྦྱོར་བྱེད་རྒྱུ། རླུང་དར་འཛུགས་རྒྱུ་སོགས་ལ་བཟང་པོ་ཡོད། ཡིན་ན་ཡང་སྔ་དྲོ་ཆུ་ཚོད་5་ནས་དགོང་དྲོ་ཆུ་ཚོད་4་དང་སྐར་མ་46་བར་བཻ་ཌྲཱི་རྒྱུ་བའི་དུས་འཁེལ་བས་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་ཀྱི་རིགས་གནང་རྒྱུ་མེད། བོད་ཚེས་19་དང་སྤྱི་ཚེས་20་གཉིས་འཕྲོད་སྦྱོར་བཟང་པོ་ཡོད་པ་མ་ཟད་འགྲུབ་སྦྱོར་ཀྱང་འཁེལ་བས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་རླུང་དར་འཛུགས་པར་བཟང་པོ་ཡོད། བོད་ཚེས་20་དང་སྤྱི་ཚེས་21་གཉིས་འབྱུང་འཕྲོད་ངན་པས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་གཟའ་ཡི་རྣམས་ཀྱིས་ཆང་སའི་རྟེན་འབྲེལ་བྱེད་པར་ངན་པས་གནང་རྒྱུ་མེད། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་ཡོང་བ་ཞུ། བོད་ཚེས་21དང་ཕྱི་ཚེས་22ཉིན་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེའི་ལས་དོན་རིགས་སུ་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་གློ་བ་སློབ་གཉེར་དང་བསྟན་བཅོས་རྩོམ་པ་སོགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། གཞན་ཡང་དེའི་ཉིན་ཀླུ་ཐེབས་འཁེལ་བས་ཀླུ་བསང་དང་ཀླུ་གཏོར་སོགས་ཀླུ་ལ་གསུང་ཆོས་བྱས་ན་བཟང་པོ་ཡོད། ཡིན་ན་ཡང་ཚེས་ཆ་བཟང་བ་རྣམས་སུ་གལ་ཆེའི་ལས་དོན་རིགས་འགོ་བརྩམ་དགོས་ཚེ་ལོ་ནག་གི་ཟློག་ཐབས་གཏོར་བཅོས་ངེས་པར་དུ་གནང་དགོས། གཞན་ཡང་ཚེས་ཆ་ཞན་པའམ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་བཅོས་དང་ཞབས་རིམ་སོགས་གསུངས་ཡོད་པས། དེ་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་བྱ་བ་གལ་ཆེའི་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་བདུན་པ་འདི་རེས་གཟའ་ཟླ་བ་དང་ལྷག་པ་པ་སངས་གསུམ་དར་བས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་། དེ་མ་ཡིན་པའི་ལས་དང་བྱ་བ་གང་ཡང་རུང་བ་འགོ་བརྩམ་པར་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།